འདི་ལྟར། རེད་བ། འདི་ལྟར་སེམས་གནས་དགུ། སྟོབས་དྲུག་ཡིད་བྱེད་བཞི། ད་འདི་རྣམ་པ་ཚོ་ཉོབ་སྣང་མ་གནང་། འདི་གལ་ཆེ་ཤོས་འདི་རེད། ད་ང་ཚོ་དབྱིན་ཇི་ཐོག་ཚོ་སྣང་དག་ཡོད་མ་རེད་འདི་ཚོ། ད་ང་རང་ཚོ་ཚང་མ་ད་མ་རེད་མི། ང་རང་ཚོ་ད་མི་སྐྱ་ནང་ནས་ཚང་མ་མ་རེད། རེད་བ། སྒོམ་རྒྱབ་འདོད་ཡོད་རེད། ཡིན་ན་ཡང་ད་ཅིག་འདི་གི་འགྲོ་ལུགས་འགྲོ་སྟངས་དང་རྨང་གཞི་ག་འདྲས་ཡིན་མིན་མ་མཁྱེན་པའི་དབང་གིས་ལྷག་བསྡད་པ་མང་པོ་ཞེ་པོ་ཡོད་རེད་བ། འོ་འདི་ཡིན་ད། ད་སེམས་གནས་དགུ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་དེ་ནང་དཔེ་ཆ་ནང་ལ་འདུག་བ། རེད་བ། སེམས་འཇོག་པ། རེད་བ། ཕ་མ་ཕེ་ཡ་ཕ་མ་ཕེ་ཡ་ད་ལྟ་བང་རིམ་བྱས་ནས་ཕ་དེ་ཁོ་ལོགས་ཀ་རེད་ད་ལྟ། སེམས་འཇོག་པ། ཨ་ནི་རྒྱུན་དུ་འཇོག་པ། རླན་དུ་འཇོག་པ། ཉེ་བར་འཇོག་པ། བཞི་པ་དེ་ཉེ་བར་འཇོག་པ། ལྔ་པ་དེ་དུལ་བ། དྲུག་པ་དེ་ཞི་བ། ཨ་ནི་བདུན་པ་དེ་རྣམ་པར་ཞི་བ། བརྒྱད་པ་དེ་རྩེ་གཅིག་པ། ཨ་ནི་དགུ་པ་དེ་སྙོམས་པར་འཇོག་པ་ཟེར་ནས། འོ་འདི་ལ་སེམས་གནས་དགུ་གསུངས་པ་རེད། སེམས་གནས་དགུ། ད་མཁྱེན་སོང་བ། སེམས་གནས་དགུ་དེ་དེ་ནང་ལ་འདུག་ཨ། སང་ཉིན་ནས་རྣམ་པ་ཚོ་འདི་ར་བ་ད་ཅིག་ག་རེ་ཞུ་བ་རེད། ད་དེ་ནས་ད་ལྟ་ང་ཚོ་ལོག་ཌའུན་ཆགས་ཆགས་བར་དུ་འདི་བྱས། ལོག་ཌའུན་ཡོད་ཚར་བའི་རྗེས་ལ་ནི་ཡལ་འགྲོ་ཡ་དེ་འདྲས་མིན་པ་བྱས། ག་དུས་ཡིན་ན་ཏོག་ཏོག་ཙམ་གོམས་འདྲིས་སྤྲད་ཐུབ་པ་ཡིན་པ་ཡིན་ན་རང་ལ་ཕན་གྱི་འདུག་གཞན་ལ་སྐད་ཆ་གཞན་གྱི་སྐད་ཆ་ཅིག་མེད་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ལ་ཕན་གྱི་འདུག་བ། འོ་དེ་ཡིན་གཅིག་མིན་གཅིག་ཐབས་ཤེས་གནང་རོགས་གནང་། རེད་བ། འོ་འདི་བྱས། ད་འགྲིག་སོང་བ། ད་སེམས་འཇོག་པ། རྒྱུན་དུ་འཇོག་པ། རླན་དུ་འཇོག་པ། ཉེ་བར་འཇོག་པ། དུལ་བ། ཞི་བ། ཨ་ནི་རྣམ་པར་ཞི་བ། ཨ་ནི་རྩེ་གཅིག་པ། མཉམ་པར་འཇོག་པ་གསུངས་ནས། འོ་འདི་ལ་སེམས་གནས་དགུ་གསུང་དགོས་རེད། ཁོ་དང་པོ་གཉིས་པ་གསུམ་པ། དང་པོ་ལ་ཏོག་ཙམ་ཡག་པོ་ཆགས་ནས་གཉིས་པ་ལ་མར་སྤོས། གཉིས་པ་ལ་དེ་ནས་གསུམ་པ། གསུམ་པ་ནས་བཞི་པ། འདི་འདྲས་བྱས་ནས་བང་རིམ་བྱས་ནས་དགུ་བར་དུ། ཨ་ནི་དགུ་པ་འདི་ད་ཡག་པོ་རེ་བརྟན་པོ་ཆགས་ཚར་བའི་རྗེས་ལ། ཨ་ནི་གཞི་ནས་ང་རང་ཚོ་ད་ཏིང་ངེ་འཛིན་ལབ་མཁན་འདི་ད་སྒྲུབ་ཀྱི་ཡོད་ས་རེད། ད་ཏིང་ངེ་འཛིན་སྒྲུབ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་དཔྱད་སྒོམ་བྱེད་ན་ཡང་རེད། འཇོག་སྒོམ་བྱེད་ན་ཡང་རེད། ཤར་སྒོམ་བྱེད་པ་ཡིན་ན་ཡང་རེད། ང་ཚོ་ཞལ་འདོན་བྱེད་པ་ཡིན་ན་ཡང་རེད། ཕྱག་འཚལ་བ་ཡིན་པ་ཡིན་ན་ཡང་རེད། ག་རེ་བྱ་མ་ཎི་ཞིག་བགྲངས་པ་ཡིན་ན་ཡང་རེད། ད་ག་རེ་སོ་སོ་བསྡད་པའི་རིང་ལ་དཔེ་རྩེ་གཅིག་ཏུ་སེམས་ལྷོད་ལྷོད་བྱས་ནས་འདི་གནང་གི་ཡོད་ས་རེད། ཡོང་གི་ཡོད་ས་རེད་བ་ད། དེའི་ང་ཚོ་འདི་རྨང་གཞི་ཁོ་རང་མེད་པ་ཡིན་ཙང་། ཨ་ནི་མ་ཎི་བགྲངས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མིག་ཏུ་ཚོ་ཡ་ཡ་ད་དེ་རིང་ག་རེ་ཁ་ལག་ག་རེ་བཟོ་དགོས་འདུག་ཅི་ཀྲོ་མེ་ཊོ་འདུག་འདུག་མི་འདུག་བཙོང་འདུག་དང་མི་འདུག་ལྟ་འདི་གོ། ཨོཾ་མ་ཎི་ཨོཾ་མ་ཎི་ཨོ་བར། དེ་ནས་བ་ཨི་ཁུང་དུ་ཚོ་བ་དེ་ལ་ལྟ་ཚོ་དེ་ཞུ་ལུ་མ་ཡིན། ཝེ་དེ་ཞུ་ལུ་མ་དེ་སད་ད་སད་ད། དེ་ལག་པ་ལ་མ་ཎི་བགྲངས་འདོད་རེད་ད། ཕ་གི་ལྟ་འདི་གོ་རེད་ད། ཞུ་ལུ་མ་ཕ་ཡེ་ཙི་ཙི་འདུག་ད་ཙི་ཙི་དེ་དང་མ་ཡིན་མ་ཎི་པདྨེ་ཧཱུྃ་མ། འོ་འདི་འདྲ་ཡོང་གི་འདུག་ང་ཚོ་ལ། གང་ཡིན་ཟེར་ན་ལག་པ་ལ་ཕྲེང་སྔགས་ཉར། མིག་དེ་ཕ་གི་སྦུག་དང་དེ་འདྲའི་ཨི་ཁུང་དེ་འདྲ་ལ་ལྟ། གདན་འོག་ལ་ལྟ། གདན་ཡར་སྔོག་སྔོག་བྱེད་རེད་བ། ཨ་ནི་གདན་འོག་ལ་དངུལ་དེ་འདྲ་ཡོད་པ་ན་དེ་དངུལ་དེ་སུ་ཡོད་ལབ་མ་ལམ་སང་སྦ་ཁུག་ནང་བླུག་ཡས་དེ་འདྲ་ཡོང་གི་འདུག་བ། འདི་ག་རེ་རྩེ་གཅིག་པའི་ཏིང་ངེ་འཛིན་མེད་པའི་རྟགས་རེད་བ། ང་ཚོ་ལ་དེ་ཡོང་གི་འདུག་བ། ལག་པ་ལ་ཕྲེང་སྔགས་ཨེ་འདྲ་བྱས་བསྡད་རེད་བ། ད་འདི་བློ་ཡུལ་མ་རེད། གསང་སྤྱོད་ནང་ལ་འགྲོ་ན་ད་ག་རེད་རེད་བ། ཨ་ཡེ་མཚམས་མཚམས་ལ་འཇོག་འདུག་ང་ཚོ། མཚམས་མཚམས་ལ་ངས་འདི་ཞུ་གི་ཡོད་པ། བལ་ཡུལ་ལ། བལ་ཡུལ་ལ་མཆོད་རྟེན་སྐོར་ར་ཕེབས་མཁན་མང་པོ་ཞེ་པོ་འདུག་བ། ངོ་མ་བྱས་པ་ཡིན་ན་སྐོར་ར་ཕེབས་དེ། སྐོར་ར་ཕེབས་དེ་ང་ཚོ་ཊའིམ་པཱས་བྱེད་པ་འགྲོ་གི་ཡོད་མ་རེད་བ། མི་རེ་རེ་རོགས་པ་ཡོད་པ་ཡིན་ན་སྐོར་ར་ཕེབས་དུས་ལོགས་ཀ་ལོགས་ཀ་འགྲོ་ཐུབ་ན་ཡག་པོ་འདུག་ང་མཚམས་མཚམས་ལ་འདི་འདྲ་བྱེད་ཀྱི་ཡོད། མཉམ་དུ་འགྲོ་ག་ཅེ་འཛམ་བུ་གླིང་གི་བྱེ་ཐོག་བྱེད་ཡོང་ཡ་ཁོ་ར་མི་འདུག་མཚམས་མཚམས་ལ་ང་སྐོར་ར་ཚར་བའི་རྗེས་ལ་དེ་ཟུར་དེ་ལ་བསྡད་དེ་ཡོད་བ། མཚམས་མཚམས་ལ་དེ་མཆོད་རྟེན་སྒང་དུ་ཚོ་ལ་ཇ་ར་འཐུང་དུ་མ་ལྟ་གི་ཡོད་བ། ད་པཱ་ལགས་ཨ་མ་ལགས་དེ་དེ་ཕོ་གསར་མ་ཚོ་ཡོད་རེད། དཀོན་མཆོག་གསུམ་པཱ་ལགས་ཨ་མ་ཚོ་ཚོ་ཝའི་ཁྱེད་རང་གི་སྤུ་གུ་ཨ་རི་འགྲོ་མ་རེད་པས་ལ་ལག་པ་དེ་མ་ཎི་པདྨེ་མ་ཎི་མ་ཎི་པདྨེ། ཨ་ནི་སྤུ་གུ་ཡོང་གི་བཏང་འདུག་མ་འདུག་ཨ་ནི་ཨ་ཁ་དེ་ནི་བར་ཆད་ཁྱེད་རེ་སྐད་ཚ་བཞིན་རེད། དཀོན་མཆོག་ད་རེད་སྐོར་ར་འགྲོ་གི་བར་དུ་ད། ད་དེ་ཕྲེང་སྔགས་དེ་ནང་ལོགས་ད་དཀོན་མཆོག་གསུམ་སྤུ་གུ་ཨ་རི་ནས་སླེབས་འདུག་མི་འདུག་དངུལ་བཏང་འདུག་མི་འདུག་དེ་ཚོ་ཆ་ཚང་གྲངས་ཀ་རེད། རྗེས་ལ་ཡང་གྲངས་ཀ་རྒྱག་ག་ཅིག་རེད་ཡ་དེ། ཨ་ནི་ཕ་གི་ཇ་འཐུང་གི་འདུག་ཨ། པཱ་ལགས་ཨ་མ་ལགས་མི་ཕོ་གསར་མོ་ཕ་གི་ཁོ་རང་ཚོ་ཉིན་རེ་ཉིན་རེ་ཇ་འཐུང་ས་དེ་འདྲ་ཡོད་ས་རེད་བ། དེ་དང་ཨ་ནི་དེ་རིང་ཁྱེད་རང་མ་ཎི་ག་ཚོད་བསགས་པ། དེ་རིང་ཕལ་ཆེར་2000་ཙམ་འགྲོ་སོང་ལབ་རེད་ད། 2000་ནང་ལ་ཆ་ཚང་ཚུད་བསྡད་ཡོད་རེད་ད། ཟ་ཡས་འཐུང་ཡས་དེ་ག་ལོར་ད་སྤུ་གུ་སོ་སོ་གི་ཨ་རི་གི་ཌོ་ལར་ཆ་ཚང་དེ་2000་ནང་ལ་ཚུད་ཚར་རེད་ད། ཨ་ནི་ད་དུང་རྗེས་མ་སྐུ་མཁྱེན་ངས་མ་ཎི་3000་བསགས་ཡིན་བཞི་བསགས་ཡིན་ཟེར། འདི་ཁྱད་མཚར་ཞིག་འདུག་ཨ་ཡ། ཞོག་ལངས་ཀྱི་འགྲོ་ཞིག་འདི། ཨ་ཡ། ག་རེ་ད། ཚུལ་ཁྲིམས་སྦྱིན་པའི་གཞན་དོན་གྱི། བཟོད་པ་བརྩོན་འགྲུས་བདག་ཉིད་ཀྱི། བསམ་གཏན་ཤེས་རབ་ཐར་པའི་རྒྱུ། འོ་ཐེག་ཆེན་དོན་ནི་བསྡུས་པ་ཡིན་ཟེར་ནས། འོ་འདི་འདྲ་རེད། དེ་ཡིན་ཙང་ང་ཚོ་རྩེ་གཅིག་པའི་བསམ་གཏན་མེད་པ་ཡིན་ཙང་འདི་དཀའ་ངལ་འདི་ཡོང་གི་ཡོད་རེད་བ། ད་ང་རང་ཚོ་བསྡད་ཡིན་ནའི་ད་ག་རེད་འདུག་བ་རེད་བ། ལག་པ་ལ་ཕྲེང་བ་ཅིག་ཉར་ཕལ་ཆེར་བླ་མ་ཡི་གསུང་ཆོས་ཅིག་ཞུ་དུས་བས་མ་འདྲ་ཅན་འདི་བྱས། དེ་ནས་ཕོན་ཅིག་སླེབས་པ་ཡིན་ད་ཕོན་རེ་ནས་ལྟ་ཚར་ཏེ། འདི་བྱས་ནས་ཡིན་བླ་མ་ཡི་མི་སྐད་ག་ག་བར་དུ་གསུང་བསྡད་ཡོད་རེད། ད་ང་ཚོ་འདི་ཝི་ཅེཊ་ཉན་བསྡད་ཡོད་རེད། ཨ་ནི་ཝི་ཅེཊ་ཉན་བསྡད་ད་པག་ཟེར་བཏང་ནས། ཨ་ནི་ཕོན་ཅིག་སླེབས་པ་ཡིན་པ་ཡིན་ན་ཁྱོད་ནི། འཚེར་སྣང་ལ་ཡིན་ད། ཞེད་སྣང་ད་ཡོང་གི་མ་རེད། འདྲ་འདྲ་ཡིན་ལབ་ཀྱི་རེད་བ། འཚེར་སྣང་ལབ་མཁན་དེ་ཁྱོན་ནས་མི་འདུག་ཨ། ད་ང་རང་ཚོ་ད་ཚང་མ་མ་རེད། མི་རེ་ཟུང་། ཁ་པར་ཡ་ཝའི་ག་ཡ་ལ་འདི་ཡོན་འདི་ལ་འདི་ངེས་ལ་ཁྱོན་ནས་བསམ་བློ་བཏང་མོར་སོ་སོ་རང་གི་དོན་དག་གཙོ་བོ་འདི་མ་གཏོགས། ཨ་ནི་འདི་ཡོན་འདི་ལ་ཁྱོན་ནས་བསམ་བློ་བཏང་ནས་སྐད་ཆ་མ་ཨ་ནི་ཚུར་ཤོག་ལ་འདི་ངེས་ཨ་ནི་མིག་ལོག་ར་ལྟ། ཨེ་འདི་བྱེད་ཀྱི་འདུག་བ། ཨ་ནི་ཁ་ཤས་ཨམ་ཅོག་འདྲ་བཀག་གི་འདུག་བ། ད་ག་ཚོད་ཚོད་སྡིག་པ་བསགས་རེད་ང་ཚོ། དེ་ཡིན་ཙང་ང་ཚོ་ཆོས་སྒྲུབ་པ་འདི་ལ་འགལ་རྐྱེན་ཞེ་པོ་བྱེད་ཀྱི་འདུག་བ། འགལ་རྐྱེན་དེ་སོ་སོ་རང་ཉིད་ཀྱིས་བཟོས་བཞག་པ་རེད་མ་གཏོགས་ཕོན་གྱིས་ཚུར་འགལ་རྐྱེན་བྱས་པ་མ་རེད། མཚམས་མཚམས་ལ་སྐུ་བགྲེས་པ་དེ་ཚོ་ག་དུས་ན་མཚམས་མཚམས་ལ་ངའི་འགྲམ་ནས་ཚོགས་གཏམ་རག་གི་ཡོད་རེད། མགྲོན་ཆོས་ཚོགས་དེ་ནང་ཚ་ཕྱིན་ནས་ཞུ་གི་ཡོད། སྐུ་མཁྱེན་ད་ཁ་པར་དེ་ཚོ་སེལ་རོགས་བྱེད་ཟེར་ནས་ལབ་ཀྱི་ཡོད། སེལ་ཟེར་ན་ད་མི་སྐད་མི་སྐྱོ་སྒང་ལ་བཞག་ན། མདུན་ལ་བཞག་དང་པོ་ནི་མགྲོན་ཆོས་མ་ཕེབས་གོང་ནས་ཞུ་གི་ཡོད། ད་ཞལ་འདོན་ག་པར་ཡིན་པ་ཡིན་ན། གལ་ཆེན་པོ་ཡོད་ན་ང་ལ་ཊེགསི་བཏང་། གལ་ཆེན་པོ་ཞེ་པོ་ཡོད་ན་མེད་ན་ཕོན་མ་བཏང་ཨ་ཟེར་ནས་གསུངས་བཞག་པ་ཡིན་ན་འགྲིག་གི་ཡོད་རེད་བ་ད། གལ་ཆེན་པོ་ཡོད་ན་ནང་ལ་ཅིག་ཀྲོ་མེ་ཊོ་མེད་ན་ཨ་མ་ཀྲོ་མེ་ཊོ་མི་འདུག་ག་ཡོད་ལབ་ན་ཕ་ཡ་ད་ད་སྐྱ་མོ་ལ་བ་ལ་ཡོད་རེད་ཟེར་ནས་སྐད་རྒྱབ་བསྡད་རེད་ད། འོ་འདི་འདྲས་ཞིག་དཀའ་ངལ་ང་རང་ཚོ་ཅིག་འདི་ཁྱོན་ནས་ཡོང་གི་མི་འདུག་བ། འོ་འདི་མེན་པ་བྱས། འོ་འདི་ཅིག་དགོངས་པ་བཞེས་ན། ད་འདི་ཚོ་ད་ག་འཕྲོས་བཤད་རེད། དངོས་གནས་རེད། ད་འཕྲོས་བཤད་རེད་རོ། ད་སེམས་གནས་པའི་ཐབས་དགུ་ནང་ནས་ད་དང་པོ་འདི་ག་རེ་རེད། སེམས་འཇོག་པ་གསུངས་པ་རེད། སེམས་འཇོག་པ། སེམས་འཇོག་པ། སེམས་འཇོག་པ་འདི་སེམས་ག་འདྲས་ཅིག་འཇོག་དགོས་རེད་ཞུ་ན། ད་ཚུལ་འཆོས་ཅིག་འདུག་བ། སེམས་འཇོག་པ་ཡི་ཚུལ་འཆོས་དེ་ལ་ཐོས་པའི་སྟོབས་གསུངས་འདུག་བ། ཐོས་པའི་སྟོབས། སེམས་འཇོག་པ་འདི་ཐོས་པ་ལ་བརྟེན་ནས་བླ་མའི་གིས་འདི་འདྲས་སྒོམ་ཤོག་བ་ཟེར་ནས་གསུངས། འདི་ཐོས་པ་ལ་བརྟེན་ནས་ཨ་ནི་སེམས་འཇོག་དགོས་རེད། དེ་ཚོ་ཐོས་པའི་སྟོབས་ལ་འདི་རེད། སྟོབས་བཞི་གསུངས་རེད་བ། དེ་ལ་སླེབས་ཀྱི་རེད། ད་ལྟ་དེ་སེམས་གནས་དགུ་སྟོབས་དྲུག་ཡིད་བྱེད་བཞི་འདུག་བ། སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས་དེ་གཅིག་རེད། སེམས་འཇོག་ཡ་ལ་སེམས་འདི་དགེ་བའི་ཕྱོགས་ལ་ཏག་ཏག་བཞག་ཐུབ་པ་ལ་བླ་མས་ཀྱིས་ཨོ་ང་ཚོ་སྒོམ་རྒྱབ་དུས། ང་ཚོ་འདི་ངས་ང་བླ་མ་ད་མ་རེད་ད། ཡང་རྣམ་པ་ཚོ་ཡང་འདི་བླ་མ་ལ་དེ་ཁོ་རང་ཁོ་རང་འདི་ཆེ་འདོད་འདི་འདྲ་མ་རེད་ད། ངས་དེ་འགོ་ཁྲིད་མཁན་མི་སྐད་ཆ་རེད་བ་ད། ཨེ་འདྲས་བྱས་ནས་བསམ་བློ་བཏང་པའི་སྐབས་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་དེ་ཚོ་ཡག་པོ་བསམ་བློ་བཏང་ཞུ་ན་ཡང་རེད། ད་རྒྱལ་བ་རིན་པོ་ཆེའི་ཞལ་རས་ཡག་པོ་སྒོམ་ཤོག་ཨ་ཟེར་ནས་ངས་རྒྱལ་བ་རིན་པོ་ཆེའི་ཞལ་རས་སྒོམ་ཤོག་ཨ། རྣམ་པ་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་ལྷང་ས་རེ་ཤར་དགོས། འདི་ག་རེ་ཟེར་ནས་ངས་དེ་ནས་མ་ཤེས། ཐོས་པ་ལ་བརྟེན་ནས་རྣམ་པ་ཚོ་སེམས་འདི་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་ཏག་ཏག་འཇོག་ཐུབ་ཀྱི་འདུག་མི་འདུག་དེ་ཡིན་ཙང་ཐོས་པའི་སྟོབས་རེད། མཁྱེན་སོང་། འོ་དེ་རེད། ད་སེམས་འཇོག་པ། སེམས་འཇོག་པ་ཅན་བརྡ་སྤྲད་བཞག་འདུག་བ། སེམས་འཇོག་ཡ་འདི་ཐོས་པ་ལ་བརྟེན་ནས་སླེབས་དགོས་རེད་ཟེར་ནས། རེད་བ། བླ་མས་ཀྱིས་ཐོས་པ་ལ་བརྟེན་ནས་སླེབས་ཀྱི་རེད་ཟེར་ནས། ད་འདི་བསྒྲིམས་ཏེ་འཇུག་པ་ཡིད་ལ་བྱེད་པ་ཟེར་ནས། ད་སྟོབས་དྲུག་གི་ནང་ནས། རེད་བ། སྟོབས་དྲུག་གི་ནང་ནས་སྟོབས་ཐོས་པའི་སྟོབས་རེད། སེམས་འཇོག་ཡ་ལ། སེམས་འདི་ཏག་ཏག་ཅུ་རི་རྒྱག་ཡ་ལ། ཨ་ནི་ཐོས་པ་ལ་བརྟེན་ནས་ཡོང་དགོས་རེད། ཐོས་པའི་སྟོབས་ལ་བརྟེན་ནས། ད་དེ་ལ་ཡིད་བྱེད་བཞི་གི་ནང་ནས་བསྒྲིམས་ཏེ་འཇུག་པའི་ཡིད་བྱེད། བསྒྲིམས་ལ་སེམས་ཡི་གེ་ཉན་དགོས་རེད་ད། ངོ་སྤྲོད་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྒོམ་ལབ་ཀྱི་འདུག་རྗེ་བཙུན་སྒྲོལ་མ་སྒོམ་གསུང་གི་འདུག་སྤྱན་རས་གཟིགས་སྒོམ་འདུག་ག་རེ་སྒོམ་ལབ་ཀྱི་འདུག་རེད་བ། བསམ་བློ་འདི་བཏང་ཤོག་བ་ལབ་དུས་བློ་ཡི་གེ་སྒྲིམ་དགོས་རེད་མ་གཏོགས། བསམ་བློ་དེ་ནི་ག་རེ་ཡ་ཡ་ཨ་ནི་ང་ཡོང་གོ་ལོ། ཡོང་གི་དེ་ཚ་ཚ་བའི་རྗེས་ལ་ཡོང་གོ་ལོ། ཀྱི་ང་ཡི་ཇག་སེ་ནས་རེད་འདུག་ག་བ་ཐུག་གི་ཕ་ཡུལ་ས་ང་ལ་ཐུག་གི་ག་བ་ཐུག་གི་ཕ་ཡུལ་ས་ང་ག་འདི་བ་ཡིན་པའི་ཁོང་ག་ལོག་པ་ང་ཤེས་ད་ཡི་གེ་སྒོམ་ལབ་དུས་ཡོད་མ་རེད་ད། ཡི་གེ་ཝའུ་ཝའུ་སྒྲ་དེ་ཁོ་བླ་མ་ཡི་ག་རེ་ཙམ་གོ་ཡ་ཡོད་མ་རེད་ད། བློ་སྒྲིམ་ཐུབ་ཀྱི་མི་འདུག་ཨ། བློ་སྒྲིམ་ལབ་ན། pay attention རེད་བ། འོ་འདི་ལབ་ན་འགྲིག་ས་རེད། attention བྱེད་དེ་མེད། དེ་མེད་པ་ཡིན་ཙང་ཨ་ནི་ང་ཚོ་སེམས་འཇོག་ཐུབ་ཀྱི་མ་རེད། དེ་ཡིན་ཙང་སེམས་འཇོག་པ་འདི་ཐོས་པའི་སྟོབས་ལ་བརྟེན་ནས་ལས། ཐོས་དགོས་ཐོས་པ་འདི་ཡི་གེ་ཉན་པ་ལ་བརྟེན་ནས་ཡི་གེ་བློ་ཡི་གེ་བཏང་པ་ལ་བརྟེན་ནས་བསམ་བློ་ཡི་གེ་བཏང་པ་ལ་བརྟེན་ནས་བློ་སྒྲིམ་དགོས་རེད་མ་གཏོགས། བསམ་བློ་ཁོ་རང་གཞན་དག་ལ་བཏང་། མིག་དེ་ཡི་གེ་བླ་མ་ལ་མཇལ་བསྡད་པ་ཡིན་ན། མིག་དེ་ཡི་གེ་བླ་མ་མཇལ་བསྡད་ཡོད་རེད། སེམས་དེ་ཕྱི་ལོགས་ལ་ཨམ་ཅོག་དེ་ཕྱི་ལོགས་ལ་བཏང་བསྡད་པ་ཡིན་པ་ཡིན་ན་བློ་སྒྲིམ་ཐུབ་ཀྱི་མི་འདུག་བ། འོ་འདི་གནད་འགག་ཆེན་པོ་ཅིག་རེད། སེམས་འཇོག་པ། ཨ་ནི་ དེ་ཐོས་པའི་སྟོབས་ལ་བརྟེན་ནས་ལས། ཐོས་པའི་སྟོབས་དེ་ཨ་ནི་བློ་སྒྲིམ་པ་ལ་བརྟེན་ནས། འཇུག་པའི་ཡིད་བྱེད་ལ་ཡིན་ཏེ་ཡིད་ལ་བྱེད་པ། ཡིད་ལ་བྱེད་པ་ལ་ཁ་སང་ཡང་ཞུས་ཡིན་པ། ང་ཚོ་སྒོམ་རྒྱག་ཡ་ལ་ད་དེ་ནང་ལ་ཆ་ཚང་ད་སེམས་བྱུང་51སླེབས་ཡོང་གི་རེད་ད། ཡིད་ལ་བྱེད་པ་དེ་ག་འདི་རེད། ཀུན་འགྲོ་ལྔ་གི་ནང་ནས་ཀུན་འགྲོ་ལྔ་ཡོད་རེད་བ། ཚོར་བ། འདུ་ཤེས། སེམས་པ། རེག་པ། ཡིད་ལ་བྱེད་པ་ལ་ངེས་འདུག་ཡིད་ལ་བྱེད་པ་ལ་ཡ་སོ་སོ་གི་མཐོང་བ་ཡིན་ན་ཡ་རེད་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཅིག་སྒོམ་ཤོག་བ། ཞལ་རས་སྒོམ་ཤོག་རྒྱལ་བ་རིན་པོ་ཆེ་ཞལ་རས་ཡག་པོ་ཅིག་སྐུ་པར་ཅིག་ཡག་པོ་ཅིག་མཇལ། ཨེ་འདི་ཅན་བསམ་ན་ལ་ག་ལེ་ལ་རེད་བ། ཨ་ནི་ཡིད་ལ་བྱེད་ཡ་རེད་དེ། ཨ་ནི་སེམས་ནང་ལ་ལྷང་འཆར་ཏེ། འོ་འདི་ལ་ཡིད་ལ་བྱེད་པ། ཚོར་བ། འདུ་ཤེས། སེམས་པ། རེག་པ། ཡིད་ལ་བྱེད་པ་ལ་ཡ་འདི་རེད་དེ། བསྒྲིམས་ཏེ་འཇུག་པའི་ཡིད་ལ་ཡིད་བྱེད་ཡིན་སུ་རེད། མཁྱེན་སོང་ངས། འོ་འདི་རེད་ད། ད་དང་པོ་འདི་རེད་ད། ད་ལྟ་དང་པོ་མ་གཏོགས་བཤད་ཡོད་མ་རེད། ད་སེམས་འཇོག་པ་ལབ་མཁན་དེ་ད་ག་འདྲས་བྱེད་ག་སེམས་འཇོག་པ་ལབ་མཁན་དེ་ཐོས་པའི་སྟོབས་ལ་བརྟེན་ནས་ཡོང་གི་འདུག་ཐོས་པའི་སྟོབས་དེ་ཨ་ནི་བློ་བསྒྲིམས་ནས་བསམ་བློ་ནང་ལ་འཁོར་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ནས། འདི་འགྲེལ་བཤད་ཞུས་པ་ཡིན་ཙང་བསྒྲིམས་ཏེ་འཇུག་པའི་ཡིད་བྱེད་གསུངས་རེད་ད། མཁྱེན་སོང་ངས། ད་སེམས་ག་འདྲས་སེ་འཇོག་དགོས་རེད་ད། བསམ་བློ་ཞིག་བཏང་ད། དཔེར་ན་སེམས་འཇོག་ལབ་ཡས་དེ། སོ་སོ་གི་སེམས་དེ་ཕྱི་ལོགས་ཀྱི་བསམ་བློ། ཕྱི་ལོགས་ཀྱི་ད་ཟང་ཟིང་ངེ་ལ་སེམས་བསྡད་བསྡད་ཡོད་པ་ཡིན་ན། ཡ་ག་ལེ་བླ་མེད་ཀྱི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་ཡག་པོ་སྒོམ་ཤོག་བ་ལ་དེ་སེམས་དེ་ཡར་བསྡུས་ནས། འཇག་སའི་ནང་ལ་ཡོད་པ་ཡིན་པ་ཡིན་ན་སེམས་དེ་ཡར་སོ་སོ་ཚོགས་ཁང་ནང་ལ་ཡོད་པ་ཡིན་ན། དགོན་པ་ལ་ཡོད་པ་ཡིན་ན། ཆོས་ཚོགས་ལ་ཡོད་པ་ཡིན་ན། སོ་སོ་ནང་ལ་ཡོད་པ་ཡིན་པ་ཡིན་ན་ཡར་བསྡུ་ཡས་རེད་ད་ལྟ། མཁྱེན་སོང་ངས། བསྡུས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཕྱི་རོལ་གྱི་ཡུལ་གཡེང་བ་ལ་ཕར་བཞག་ནས་སེམས་དེ་ཡར་བསྡུས། ཡར་བསྡུས། ཨ་ནི་དམིགས་པ་ལ་བླ་མའི་གི་ངོ་སྤྲོད་བྱས་བཞག་རྒྱུ་དམིགས་པ། དམིགས་པ་ག་རེ་ཡོད་རེད། དམིགས་པ་ག་རེ་ཡོད་པ་ཡིན་ན་འདི་ལ་སེམས་གཏད། རེད་བ། སེམས་གཏད། སེམས་གཏད་ལ་ན་སེམས་འཇོག་ཨ་ནི་བླ་མའི་གི་ག་རེ་སྒོམ་ལབ་འདུག་ཨ་ནི་བླ་མའི་གི་ག་རེ་སྒོམ་ལབ་ཀྱི་འདུག་ཨ་ནི་ཁོ་རང་གསུང་རྒྱུ་དེ་ཉན་ནས་ཉན་ནས་ཨ་ནི་སེམས་དེ་དེ་ལ་བཞག་ཙམ་བཞག་ཙམ་བྱེད། འདི་ལ་སེམས་འཇོག་པ་གསུང་གི་རེད། པ་ཏག་ཏག་བསྡད་ཀྱི་མ་རེད། སེམས་ཞོག་ཞེས་དཔེར་ན། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་ཤོག་ཨ་ཟེར་ནས་རེད་བ། འདི་བྱས་ད་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་ཤོག་ཨ་ལ་དེ་སེམས་འཇག་སའི་ནང་ལ་ཡོད་པ་ཡིན་ན་ཡར་བསྡུ་ཡ་རེད་ད། ཨ་ནི་ཕྱི་ལོགས་ཡུལ་དེ་གཡུག་ནས་སེམས་དེ་ཡར་ནང་ལ་སླེབས་སོང་ཨ། ཆོས་ཉན་ས་ལ། འདི་འདྲས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་ཤོག་ཨ་ལ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ལ་བསམ་བློ་བཏང་། བསམ་བློ་བཏང་པ་དེ་ཡང་བླ་མའི་གིས་གསུངས་པ་ཡིན་ཙང་ཐོས་པའི་སྟོབས་ལ་བརྟེན་ནས་སླེབས་པ་རེད། རེད་བ། ད་དེ་སེམས་ནང་ལ་ལྷང་ངེ་ཤར་རེ་ལ་སྒྲིམ་དགོས་རེད། ད་བློ་སྒྲིམ་དགོས་རེད། ཡི་གེ་ད་གིན་ཉན་པ་ནང་བཞིན་འདི་ཡང་སེ་ཡང་སེ་ཡང་སེ་བློ་སྒྲིམ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སེམས་འཇོག་པ། སེམས་འཇོག་དང་བཞག་ཙམ་བཞག་ཙམ་བྱས་རེད་ད། སེམས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་གཟུགས་ལ་འདྲེ་བྱས་ནས་ད་ཞལ་རས་རང་སངས་རྒྱས་བཅོམ་ལྡན་འདས་ཞལ་རས་རང་འདྲེ་བྱས་ད། ད་སེམས་ཡང་ཕར་འགྲོ་གི་རེད། འདི་གལ་ཡོད་མ་རེད། ཡང་ཚུར་ཡང་བསྐྱར་ཚུར་བཀུག་ཡང་ཕར་འགྲོ་གི་རེད། ཡང་ཚུར་བཀུག་འགྲོ་བ་འདི་ཧ་གོ་རེད། སོ་སོ་གི་ཚུར་བཀུག་པ་འདི་ཡང་སོ་སོ་ཧ་གོ་དགོས་རེད། དཔེར་ན། ཆུ་ལེན་མཁན་གྱི་སྦྲང་མ་འདི་འདྲ་ཡོད་རེད་བ། ཆུ་ལེན་མཁན་གྱི་སྦྲང་མ་རེད་བ། ཆུ་ལེན་མཁན་གྱི་སྦྲང་མ་འདི་གིས་མེ་ཏོག་གི་ཆུ་ལེན་མཁན་གྱི་སྦྲང་མ་འདི་གིས་སྦྲང་མ་འདི་ཡར་འཕུར་བ་མེ་ཏོག་སྒང་ལ་བསྡད་པ་དང་རྒྱུན་རིང་པོ་ཁྱོན་བསྡད་ཀྱི་མ་རེད། ཁྱུག་བསྡད་འཕུར་འགྲོ་གི་རེད། ཡང་ཁྱུག་ཡོང་ཡང་འཕུར་འགྲོ་གི་རེད། འོ་འདི་ནང་བཞིན་བཞག་ཙམ་བཞག་ཙམ་བྱས་རེད་ད། འདི་ལ་སེམས་འཇོག་པ་གསུངས་པ་རེད། ད་འདི་ལས་སླ་པོ་འདུག་བ། མཁྱེན་སོང་ཡ་ད། ཕྱི་རོལ་གྱི་དམིགས་པ་ལ་སེམས་བསྡུས་ནས་ནང་དུ་དམིགས་པ་གསོད་པ། བླ་མ་ལས་དམིགས་པའི་གདམས་ངག་ཐོས་སྟོབས་ཀྱིས་གྲུབ་ཅིང་། དེ་ཡང་དམིགས་པ་ལ་བཞག་ཙམ་བཞག་ཙམ་ལས་ཨ་ནི་ཤས་ཆེར་མི་གནས་པ། ད་ཁོ་ཅིག་སེམས་འདི་དེ་ལ་བཞག་ཙམ་བཞག་ཙམ་ལས་རྒྱུན་རིང་པོ་མི་གནས་པ། རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། གནས་མ་ཐུབ་ན་གལ་ཡོད་མ་རེད། རེད་བ། སྐར་ཆ་གཅིག་རེད་བ། སྐར་ཆ་5་བར་དུ་གནས་ཐུབ་པ་ཡིན་པ་ཡིན་ན་སེམས་འཇོག་པ་ནང་ལ་འགྲོ་གི་ཡོད་རེད། མཁྱེན་སོང་ངས། འོ་འདི་རེད། ད་ང་ཚོ་ད་ལྟ་སྒོམ་ད་ལྟ་གཉིས་གསུམ་ལབ། ཨ་ནི་འདི་རྗེས་ལ་ང་རང་ཚོ་འདི་གི་གཞི་བཞག་བྱས་ནས་ཅིག་ད་ངས་གཉིས་པ་འདི་ཞུ་གི་ཡིན། ད་འགྲིག་སོང་ང་། སེམས་འཇོག་པ་འདི་འགྲིག་པ་བྱས། སེམས་འཇོག་པ་འདི་ཐོས་པའི་སྟོབས་ལ་བརྟེན་ནས་སླེབས་པ་བྱས། ཐོས་པའི་སྟོབས་འདི་ཡང་བསྒྲིམས་ཏེ་འཇུག་པའི་ཡིད་ལ་བྱས་ནས་ཡོང་གི། སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས་རེད་བ། སེམས་གནས་དགུ་གི་ནང་ནས་སེམས་འཇོག་པ། སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས། ཨ་ནི་ཡིད་བྱེད་བཞི་གི་ནང་ནས། ཡིད་བྱེད་བཞི་གི་ནང་ནས་ཨ་ནི་ད་བསྒྲིམས་ཏེ་འཇུག་པའི་ཡིད་བྱེད། བློ་བསྒྲིམས་ནས་ ཨ་ནི་བསམ་བློ་འཁོར་བཅུག་ཡ་འོ་འདི་རེད། ད་གཉིས་པ། རྒྱུན་དུ་འཇོག་པ་ལ་དཔེ་ཆ་ཚིག་དོན་དེ་རྒྱུན་མཐུད་ནས་མུ་མཐུད་ནས་གསུང་ཡ་རེད། མུ་མཐུད་ནས་གསུང་དགོས་པ་མ་རེད། རྒྱུན་དུ་འཇོག་གསུང་ཡ་དེ། མཁྱེན་སོང་ཡ། རྒྱུན་དུ་འཇོག་གསུང་ཡ་དེ་མུ་མཐུད་ནས་ཀོན་ཊི་ནིའུ་གསུང་དགོས་པ་མ་རེད། རེད་བ། ཡི་གེ་ད་གིན་ལས་ཏིས་རྒྱུན་རིང་པོ་བསྡད་ཚུལ་བས། རེད་བ། འདི་ལ་རྒྱུན་དུ་འཇོག་པ། གང་ཡིན་ཟེར་ན་ང་ཚོ་ཡག་ག་ལབ་མཁན་དེ་སྡུག་ག་ལ་བརྟེན་ནས་བཞག་དགོས་རེད། རྒྱུ་ཆེན་པོ་ལབ་མཁན་དེ་རྒྱུ་ཆུང་བ་ལ་བརྟེན་ནས་བཞག་དགོས་རེད། དེ་ནང་བཞིན་རྒྱུན་དུ་འཇོག་ལབ་མཁན་དེ་ད་གིན་དང་པོ་ལ་བརྟེན་ནས་ཏིས་རྒྱུན་རིང་པོ་བསྡད་པ་ཡིན་ཙང་རྒྱུན་དུ་འཇོག་པ་གསུངས་པ་རེད། རྒྱུན་དུ་འཇོག་པ། ད་དེ་རྒྱུན་དུ་འཇོག་ཡ་དེ་ད་གིན་ལས་ཏིས་རྒྱུན་རིང་པོ་བསྡད་ཡ་དེ་བསམ་བློ་བཏང་དགོས་རེད་བ། ཨོ་ངས་རྒྱལ་བ་རིན་པོ་ཆེ་སྒོམ་གྱི་ཡོད་ད་བསམ་པའི་ཡང་སེ་ཡང་སེ་བསམ་བློ་བཏང་དགོས་པ་ཡིན་ཙང་བསམ་པའི་སྟོབས་ཀྱིས་འགྲུབ་ཀྱི་འདུག་བསམ་བློ་བཏང་ནས་བསམ་པའི་སྟོབས་ཀྱིས་འགྲུབ། འདི་ཡང་བསམ་བློ་བཏང་ཡ་ལ་བློ་སྒྲིམ་དགོས་རེད་མ་གཏོགས་མ་སྒྲིམ་ན་ཡིད་ལ་ཤར་གྱི་མ་རེད། དེ་ཡིན་ཙང་གཉིས་པ་རྒྱུན་དུ་འཇོག་པ་དེ་ཡང་བསམ་པའི་སྟོབས་ལ་བརྟེན་ནས་འགྲུབ། བསམ་པའི་སྟོབས་དེ་ཡང་བློ་སྒྲིམ་པ་ལ་བརྟེན་ནས་ཡིད་ལ་ཤར་དགོས་པ་ཡིན་ཙང་བསྒྲིམས་ཏེ་འཇུག་པའི་ཡིད་བྱེད་རེད་བ། སེམས་གནས་དགུ་ནང་ནས་རྒྱུན་དུ་འཇོག་པ་བྱས། ཨ་ནི་སྟོབས་དྲུག་གི་ནང་ནས་བསམ་པའི་སྟོབས། རེད་བ། དེ་ནས་ཡིད་བྱེད་བཞི་གི་ནང་ནས་བསྒྲིམས་ཏེ་འཇུག་པའི་ཡིད་བྱེད། དང་པོ་དང་གཉིས་པ་གཉིས་པོ་འདི་ཡིད་བྱེད་གཅིག་པ་གཅིག་རྐྱང་རེད་འདུག་བ། གཅིག་ཐོས་པའི་སྟོབས། གཅིག་བསམ་པའི་སྟོབས། འོ་འདི་རེད། ད་རྒྱུན་དུ་འཇོག་པ་ལབ་མཁན་འདི་ག་འདྲ་རེད་ལབ་པ་ཡིན་པ་ཡིན་ན། སོ་སོའི་གི་ད་གིན་བླ་མའི་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྒོམ་ཤོག་ཟེར་ནས་གསུང་འདི་ཐོས་བསྡད་ཡོད་རེད་བ། ཐོས་པ་འདི་ལ་ཨ་ནི་སོ་སོ་གི་བློ་བསྒྲིམས་ནས་ཡང་སེ་ཡང་སེ་ཡང་སེ་བསམ་བློ་བཏང་གི་ཡོད་རེད་བ། འདི་རྒྱུན་དུ་འཇོག་པ་བྱས། ད་ཁ་ས་སེམས་འཇོག་པ་བྱས། རྒྱུན་དུ་འཇོག་པ་གསུང་ཡས་འདི་ད་གིན་སོ་སོ་ལ་ངོ་སྤྲོད་བྱས་བཞག་རྒྱུ་གི་ད། འདི་འདྲའི་སྒོམ་ཤོག་ཨ་ཟེར་ནས་གསུངས་བཞག་རྒྱུ་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་དེ་ལ་དམིགས་ནས། དམིགས་ནས་རེད་བ། དམིགས། ཨ་ནི་སེམས་མ་ཡེངས་བ། སེམས་མ་ཡེངས་བ། ཨ་ནི་དེ་ལ་ཅིག་ཏོ། དམིགས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ལ་རྒྱུན་ད་གིན་སྐར་ཆ་གཅིག་གི་སེ་ཀེན་གཅིག་མ་གཏོགས་བསྡད་མ་ཐུབ་པ་ཡིན་ན། གཉིས་པ་དེ་ལ་སེ་ཀེན་2་བཟོ་འདོད། སེ་ཀེན་1་དང་ཕྱེད་ཀ། སེ་ཀེན་2། སེ་ཀེན་3། འོ་འདི་འདྲའི་ཞིག་སྡོད་ཐུབ་པ་ཡིན་པ་ཡིན་ན་རྒྱུན་དུ་འཇོག་པ་ནང་ལ་འགྲོ་གི་རེད། ད་གིན་སྐར་ཆ་གཅིག་མ་གཏོགས་བསྡད་ཀྱི་ཡོད་མ་རེད་པ། ད་ལྟ་སྐར་ཆ་2་བསྡད་ཡས་ཀྱི་ཆེད་དུ་ཨ་ནི་འདི་བསམ་བློ་བཏང་ཡ་རེད། བླ་མ་གིས་གསུངས་ཚར་བ་རེད། ད་ཐོས་ཡ་ཡོད་མ་རེད། རེད་བ། འདི་འདྲའི་སྒོམ་ཟེར་ནས་ད་སོ་སོ་གིས་བསམ་བློ་བཏང་ཡ་རེད། ཨོ་ང་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་གྱི་ཡོད་ད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་རེ་མདུན་ལ་ལྷ་མི་ཡོད་དེ་བ། དཔེར་ན་ང་ཚོ་འདི་འདྲ་རེད་བ་ད། མུ་བི་ལྟ་ག་འགྲོ་གི་རེད་བ། མུ་བི། ལྟད་མོ་ལྟ་ག་འགྲོ་དུས་ག་རེ་བྱེད་ཀྱི་རེད། ཅན་ལྟ་གི་རེད་བ་ད། ཧི་རོ་སུ་དེ་ཧི་རོ་ནི་སུ་རེད་དོ། ཕོན་སླེབས་པ་ཡིན་ན་ཡང་། ཊེག་སི་དེ་ཡང་གོ་འདྲ་འདྲ་འདྲ་ཞེས་ལྟ་གི་རེད་བ། ཞེས་ནས། རྗེས་ལ་ག་རེ་བྱས་རེད། འདི་ག་རེ་ཟེར་ན། བསམ་པའི་སྟོབས་སླེབས་ཀྱི་ཡོད་རེད། འདི་ག་སོ་གང་ཡིན་ཟེར་ན་སེམས་འདི་ཕ་གིར་ལྷང་ངེ་བསྡད་ཀྱི་ཡོད་རེད་ད། ཅི་ནས། ཕོན་འདི་མར་ཟག་པ་ཡིན་ན་ཕོན་ལེན་དུས་མིག་ལྟ་གི་ཡོད་མ་རེད། ལག་པ་ཡིན་འདྲ་བྱས་བྱས་དེ་ནས་འདྲ་བྱས་ནས། ཨེ་འདྲ་བྱས་ནས་ཡར་ལེན་རེད་མ་གཏོགས། ཕོན་ལ་མིག་ལྟ་གི་མ་རེད། ཨ་ནི། ཕོན་ལག་པ་མ་བཞག་ཅ་པལ་འདི་ནས་ལག་པ་འཆང་འདི་འདྲ་ཡོང་གི་འདུག་འོ་འདི་རེད། ག་རེ་བྱས་རེད། སེམས་འདི་ཡི་གེ་ཞེ་པོ་བསམ་བློ་བཏང་བསྡད་ཡོད་རེད་བ། རྗེས་ལ་ག་རེ་སླེབས་ཀྱི་རེད། མོ་ཊ་ནང་ལ་འགྲོ་དུས་ད་གིན་གྱི་འདི། ལྟད་མོ་ལྟ་སའི་སི་ཀི་རིན་འདི་འདྲ་ཁྲ་ལེ་མེ་ཤར་རེད་བ། ཧི་རོ་ཧི་རོ་འཛིང་བསྡད་ཡོད་ད། ཁ་ལག་ཟ་བསྡད་ཡོད་ད། ཁྲ་ལེ་མེ་ཤར་གྱི་འདུག་མི་འདུག་འོ་འདི་རེད། གཅིག་པ་གཅིག་རྐྱང་རེད། ང་ཚོ་བསམ་བློ་བཏང་སྟངས་བྱས་རེད་བ། ཁོ་གཅིག་བསམ་བློ་བཏང་ས་འདི་མ་འདྲ་བ་མ་འདྲ་བ་རེད་མ་གཏོགས་བསམ་བློ་བཏང་ཡས་ཀྱི་ལམ་ཁ་གཅིག་པ་གཅིག་རྐྱང་རེད། འོ་འདི་རེད། ཁྱེད་ཚོས་འདི། འོ་ད་རྒྱུན་དུ་འཇོག་པ་ལབ་མཁན་དེ་ད་ག་རེད། ད་ལྟ་ངས་ད་གིན་དང་པོ་འདི་གི་དམིགས་པ་འདི་ལ་ད་གིན་རྒྱུན་ཅུང་ཟད་གནས་པ་དེ་ཉིད་རེད་བ། ག་རེ་ཟ། རྒྱུན་ཁྱུག་ཙམ་ཁྱུག་ཙམ་གནས་པ་དེ་ཉིད་ལ་ཏོག་ཙམ་རྒྱུན་རིང་པོ་གནས་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱུན་དུ་འཇོག་པ་ཁོངས་ནང་ལ་འགྲོ་གི་རེད། མཁྱེན་སོང་ངས། འོ་འདི་ཅིག་འདི་ག་རེ་ཟེར་ན། སྟོབས་དྲུག་གི་ནང་ནས་བསམ་པའི་སྟོབས། ཨ་ནི་ཡིད་བྱེད་བཞི་གི་ནང་ནས་བསྒྲིམས་ཏེ་འཇུག་པའི་ད་ཚིག་ཏོག་ཙམ་ཁྲག་ཐོག་པོ་འདུག་བ། བསམ་པའི་སྟོབས་ལ་བསམ་བློ་བཏང་ནས་འགྲུབ་ཀྱི་ཡོད་པ་ཡིན་ཙང་། བསམ་བློ་བཏང་པ་ལ་བརྟེན་ནས་རྒྱུན་རིང་པོ་ཏོག་ཙམ་རྒྱུན་རིང་པོ་གནས་ཐུབ་ཀྱི་ཡོད་པ་ཡིན་ཙང་བསམ་པའི་སྟོབས་གསུངས་པ་རེད། བསྒྲིམས་ཏེ་འཇུག་པའི་ཡིད་བྱེད་ལབ་ཡས་དེ་བསམ་བློ་བསྒྲིམས་བསྒྲིམས་བསམ་བློ་ཏོག་ཙམ་ག་ཚོད་མང་ང་བཏང་ཐུབ་པ་ཡིན་པ་ཡིན་ན་དེ་ལ་ཞུགས་ཐུབ་ཀྱི་ཡོད་རེད། དེ་ལ་འཇོག་ཐུབ་ཀྱི་རེད། འཇུག་ལབ་ཡས་དེ་ལ་ཞུགས་ཐུབ་པ། ཞུགས་ཐུབ་ན་ཨ་ནི་ཡིད་ལ་ལྷང་ལྷང་ཤར་གྱི་རེད་བ་ད། ལྟད་མོ་ལྟ་ནས་མོ་ཊ་ནང་ལ་འགྲོ་བ་ཡིན་པ་ཡིན་ན་འདྲེ་ཅེ། ཨ་ལས་ད་གིན་ཧི་རོ་ཕར་འགྲོ་སོང་ཨ། དེ་ནས་ཚུར་ལས་ཨ་ནི་ཧི་རོ་ནས་བརླག་སོང་ཨ་རེད་བ། འདྲེ། བསམ་བློ་ནང་ལྷང་ལྷང་ལྷང་འཁོར་ཐུབ་འདུག་ཨ། འོ་དེ་ཡིད་ལ་བྱེད་པ་གསུང་གི་རེད། ཡིད་ལ་བྱེད་པ། མིག་གདངས་པ་ཡིན་ན་ཏག་ཏག་འཁོར་ཐུབ་ཀྱི་རེད། བྱས་ནས་རེད་བ། ཁ་ཤས་ཁ་ཨོའི་ག་རེ་བྱས་སོང་ལབ་ཀྱི་འདུག་བ། མིག་དེ་ཕ་གིར་ད་བསམ་བློ་དེ་གཞན་དག་ནང་ལ་འགྲོ་བསྡད་ཡོད་རེད་ད། འོ་དེ་ཡིན་ཙང་བསྒྲིམས་ཏེ་འཇུག་པའི་ཡིད་བྱེད་གསུངས་རེད། ད་གསུམ་གསུམ་བྱས་ན་འགྲིག་སོང་རེད་བ། ད་གསུམ་པ་དེ་ག་རེ་རེད། གསུམ་པ་དེ། གླེན་དུ་འཇོག་པ་གསུངས་རེད། གླེན་དུ་འཇོག་པ། གླེན་དུ་འཇོག་པ། གླེན་དུ་འཇོག་པ་ལབ་ཡིན་ཏེ་ང་ཚོ་གླེན་པ་རྒྱག་ཡ་དེ་རེད། གླེན་པ། དུག་ལོག་གླེན་པ་རྒྱག་གི་འདུག་བ། འོ་དེ་བསམ་བློ་བཏང་ཡ་རེད། དུག་ལོག་གླེན་པ་རྒྱག་ཡ་རེད། ད་གིན་ང་ཚོ་དུག་ལོག་དུག་ལོག་ཅིག་ལ་ད་དུག་ལོག་ལ་དཔེ་བྱས་ན་བདེ་པོ་དུ་མི་ནུས་སྦྱར་ནང་ད་ཏིག་ཙམ་གོ་བསྡད་ཡོད་ས་རེད། རེད་བ། དུག་ལོག་ཅིག་ཡོད་པ་བྱས། འདི་ལ་ང་ཚོ་དང་པོ་དུག་ལོག་ཨི་ཁུང་ཕུད་ཀྱི་དུག་ལོག་ཅིག་ཡོད་རེད་བ། ཨི་ཁུང་གསུམ་བཞི་ལྔ་དྲུག་ཚོ་ཨི་ཁུང་དགུ་ཡོད་པ་ཡིན་ན། ཨ་ནི་དུག་ལོག་འདི་ཡར་ལེན་དུས་སེམས་འཇོག་པ་རེད། རེད་བ། འོ་འདི་ལ་སྦྱར་ན་དཔེ་ཅིག་ལས་སླ་པོ་མེད་རྣམ་པ་ཚོ་རེད་བ། སེམས་འཇོག་པ་ལ་དུག་ལོག་འདི་ཡར་ལེན་ནས་ཨེ་འདྲས་ལྟ་ཡོང་དུས་ཨ་ལས་ཟེར་ནས་གླེན་པ་རྒྱག་ས་དུག་ལོག་འདི་རེད་འདུག་བ་བསམ་བློ་བཏང་། གཉིས་པ་འདི་ལ་གླེན་པ་གཅིག་རྒྱབ། རེད་བ། དེ་ནས་གསུམ་པ་འདི་ལ་གླེན་པ་གཅིག་སྒང་ལ་གླེན་པ་གཉིས་རྒྱག་ཡ་འདི་ལ་གླེན་དུ་འཇོག་པ། ད་ག་རེ་གླེན་པ། ད་གིན་གླེན་པ་རྐང་གཅིག་ཡོད་མ་རེད་བ། ད་ལྟ་གླེན་པ་གཉིས་གསུམ་བརྒྱབ་ཚར་བ་ཡིན་ཙང་འདི་ལ་གླེན་དུ་འཇོག་པ། འོ་འདི་གསུང་གི་འདུག་བ། འོ་དེ་འདྲས། དེ་འདྲ་གླེན་དུ་འཇོག་པ་འདི་སྟོབས་དྲུག་གི་ནང་ནས་དྲན་པའི་སྟོབས་ལ་བརྟེན་ནས་ཡོང་གི་རེད། དྲན་པའི་སྟོབས་དྲན་དགོས་ཀྱི་རེད་ད། ད་གིན་ཐོས། དེ་རང་བསམ་བློ་བཏང་ཨ་ནི་ཡང་སེ་རི་མའིན་ཌི་བྱེད་ཀྱི་རེད་བ། རེད་བ། ཨོ་ང་དུག་ལོག་འདི་གླེན་པ་རྒྱག་དགོས་རེད་ད། ད་ལྟ་གཉིས་མ་གཏོགས་ཚར་མ་སོང་ད། ད་དུང་གསུམ་རྒྱག་གིན་ཤི་ང་གཅིག་སྒང་ལ་གཅིག་གླེན་པ་རྒྱག་ཡ་བྱོས་པ། འོ་འདི་ལ་ད་ང་ཚོ་དྲན་པའི་སྟོབས་གསུང་གི་རེད། གླེན་དུ་འཇོག་པ་ལབ་ཡིན་འདི་འདྲས་ཅིག་རེད། དྲན་པའི་འདི་ག་འདྲས་སེ་ནས་ཡོང་གི་རེད་ཟེར་ན་དྲན་པའི་སྟོབས་ལ་བརྟེན་ནས་ཡོང་གི་རེད། འདི་བརྡ་སྤྲད་བཞག་ཡོད་རེད་བ། དྲན་པའི་སྟོབས་ལ་བརྟེན་ནས་ཡོང་གི་རེད། ད་དྲན་པའི་བརྟེན་ནས། ཡིད་བྱེད་བཞི་གི་ནང་ནས་ཆད་ཅིང་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པ་ལབ་ཡ་འདི། དུག་ལོག་ད་གླེན་པ་རྒྱག་དགོས་པ་ཡིན་ཙང་ད་གླེན་པ་གཅིག་བརྒྱབ་ཡང་པར་འདི་ཆད་ཚར་རེད། ཡང་གཞན་དག་གླེན་པ་རྒྱག་གི་ཡོད་ཚུར་སྐད་བཏང་སྐད་བཏང་ཟེར་ན་ཚུར་ལེན། རེད་བ། འོ་འདི་བྱས་ཡང་གླེན་པ་གཉིས་གསུམ་ཆགས་སོང་བ། ད་བཞི་པ་རྒྱག་ཡ་ནི་གླེན་པ་དུག་ལོག་གླེན་པ་འདི་རྒྱག་ཚུར་འོ་འདི་ནི་ཆད་ཅིང་འཇུག་པ། གཅིག་ཚར་དུས་གཅིག་ཆད། ཡང་གཞན་དག་གླེན་པ་རྒྱག་ཡ་ཆེད་དུ་ཚུར་ལེན་གྱི་ཡོད་པ་ཡིན་ན་ཆད་ཅིང་འཇུག་པའི་ཡིད་བྱེད་གསུངས་རེད། ཆད་ཀྱི་ཆད་ཀྱི་ཡང་འདི་ལྟར་ཞུ་གི་ཞུ་གི་ཞུ་གི་གསུངས་རེད་ད། གླེན་པ་རྒྱག་གི་རྒྱག་གི། འོ་འདི་ལ་ཆད་ཅིང་འཇུག་པའི་ཡིད་བྱེད་གསུང་གི་རེད། ད་སྟོབས་དྲུག་གི་ནང་ནས་དྲན་པའི་སྟོབས། རེད་བ། ཨ་ནི་ཡིད་བྱེད་བཞི་གི་ནང་ནས་ཨ་ནི་ཆད་ཅིང་འཇུག་པའི་ཡིད་བྱེད། ད་མཁྱེན་སོང་ཡ། ད་དེ་རིང་གསུམ་མ་གཏོགས་མེད་རེད་བ། ད་མཁྱེན་སོང་ང་། སེམས་འཇོག་པ། རྒྱུན་དུ་འཇོག་པ། གླེན་དུ་འཇོག་པ་བྱས་བློ་ལ་ཤར་བ་བྱས་ན་ཡག་པོ་ཡོད་རེད། དེ་ནས་སེམས་འཇོག་པ་འདི་སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས། ཡིད་བྱེད་བཞི་གི་ནང་ནས་ཨ་ནི་བསྒྲིམས་ཏེ་འཇུག་པའི་ཡིད་བྱེད། བློ་བསྒྲིམས་ནས་ཞུགས་ཞུགས་ཨ་ནི་བློ་ལ་ཤར་ཐུབ་དགོས་པ་དང་བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཨ་ནི་སེམས་གནས་དགུ་ཡི་གཉིས་པ་འདི་ག་རེ། རྒྱུན་དུ་འཇོག་པ། རྒྱུན་དུ་འཇོག་པ་འདི་སྟོབས་བཞི་གི་ནང་ནས་བསམ་པའི་སྟོབས་ལ་བརྟེན་ནས་བསམ་བློ་བཏང་བ་ལ་བརྟེན་ནས་ཨ་ནི་དེ་ཡིས་རྒྱུན་རིང་པོ་གནས་ཐུབ་དགོས་པ་རེད། ད་དེ་ཡིད་བྱེད་བཞི་གི་ནང་ནས་ཡང་བློ་བསྒྲིམས་ཨ་ནི་བློ་ལ་ཤར་ཐུབ་དགོས་པས་ན་ཡང་སེ་ཡང་སེ་རྒྱུན་དེ་ཡིས་རྒྱུན་རིང་གནས་ཐུབ་ཡ་དེ་ཨ་ནི་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ལ་བརྟེན་ནས་སླེབས་དགོས་པ་རེད། ད་གསུམ་པ། སེམས་འཇོག་པ། རྒྱུན་དུ་འཇོག་པ་དེ་གླེན་དུ་འཇོག་པ། གླེན་དུ་འཇོག་པ་དེ་ཨ་ནི་ང་ཚོ་སྟོབས་བཞི་གི་ནང་ནས་ད་སྟོབས་དྲུག་གི་ནང་ནས་དྲན་པའི་སྟོབས། ཡང་སེ་ཡང་སེ་དྲན་ཐུབ་པའི་ཨོ་ང་དེ་འདི་བྱེད་ཀྱི་ཡོད་ད། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་གྱི་ཡོད་ད། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་གྱི་ཡོད་སེམས་ནང་ལ་དེ་འདྲ་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཡང་སེ་ཡང་སེ་བློ་ལ་བསམ་བློ་དྲན་ཐུབ་པའི། དྲན་པས་འཛིན། ཨ་ནི་ཏིང་ངེ་འཛིན་གྱིས་མ་ཟིན་བསྡད་དེ་མེད། ང་ཚོ་དྲན་པས་འཛིན་གསུང་གི་རེད། དྲན་པས་ལབ་ཡ་དེ། དྲན་པ་དེ་གི་རྗེས་འགྲོ་མཁན་གྱི་ཁ་གཏད་རེད་བ། རེད་བ། དྲན་པ་གིས་དེ་འདྲས་ཟིན། རེད་བ། ཨ་ནི་ཏིང་ངེ་འཛིན་གྱིས་རྩེ་གཅིག་ཏུ་གནས་པར་བྱེད། འོ་དེ་འདྲ་ཞིག་རེད། མཁྱེན་སོང་ཡ། ད་དྲན་པས་འཛིན་གསུང་ཡ་རེད་དེ། དེ་ནས་ཡིད་བྱེད་བཞི་གི་ནང་ནས། ཡིད་བྱེད་བཞི་གི་ནང་ནས་ཆད་ཅིང་འཇུག་པའི་ཡིད་བྱེད་གསུང་གི་རེད། འོ་དེ་འདྲ་རེད། མཁྱེན་སོང་ཡ། ད་གླེན་དུ་འཇོག་པ་ལབ་མཁན་དེ་དེ་ནང་ལ་ག་འདྲ་གསུངས་ཞེས་ཞུས་པ་ཡིན་པ་ཡིན་ན། སེམས་ཕྱི་རོལ་དུ་གཡེངས་ན། གླེན་དུ་འཇོག་པ་སོ་སོ་གི་སེམས་དེ་ཕྱི་ལ་འགྲོ་ཡོད་པ་ཡིན་ན་འདི་ཧ་གོ་དགོས་རེད། ཡིན་གཅིག་མིན་གཅིག་ཁ་སང་ཁྱེད་ཡང་ཆོས་གྲོགས་ཁ་ཤས་ཤིག་གིས་ཕྱག་འཚལ་གྱི་འཚལ་གྱི། ག་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བགྲང་གི་ཡོད། ཡིན་ན་ཡང་སེམས་འདི་ག་བ་ག་སར་འགྲོ་གི་འདུག་ག་འདྲས་རེད་གསུང་གི་འདུག་བ། འོ་འགྲོ་གི་རེད། འདི་ཐུགས་ཁག་ཡོད་མ་རེད། རྣམ་པ་ཚོ་གཅིག་པུ་མ་རེད། ང་རང་ཚོ་ང་དང་ང་ཚོ་ཚང་མ་ཡིན་དེ་འགྲོ་གི་རེད། ཡིན་ན་ཡང་འགྲོ་བ་འདི་ཧ་གོ་དགོས་རེད། ཤེས་པར་བྱས་ནས་གསུང་གི་འདུག་བ། སེམས་འདི་ཕྱག་འཚལ་གི་འཚལ་གི་ཡིན་པ་ཡིན་ན་སྡོམ་པ་སེམས་ཕྱི་ལོགས་ལ་འགྲོ་བ་འདི་འགྲོ་བ་ཡིན་པ་ཡིན་ན་འགྲོ་བ་འདི་སོ་སོས་ཧ་གོ། ཧ་གོ་ཡིན་ན་ཚུར་སྐད་བཏང་གི་རེད་བ་ད། རེད་བ། ཨོ་ད་ཁྱོད་ག་བ་འགྲོ་གི་ཡིན་ཟེར་ནས། རེད་བ། སྐད་ཆ་ད་བཤད་ཡོད་མ་རེད། སེམས་ནང་ནས་ང་ད་ལྟ་ཕྱག་འཚལ་བསྡད་ཡོད། སེམས་འདི་ག་བ་ཕྱིན་པ་རེད་ཟེར་ནས་རེད་བ། སེམས་ཕྱི་རོལ་དུ་གཡེངས་ན་ཤེས་པར་བྱས་ནས་སླར་ཡང་ཡང་བསྐྱར་ཨ་ནི་ང་རང་ཚོ་ད་དམིགས་པ་དེ་ཉིད་ལ་འཇོག་པ་སྟེ། རེད་བ། ད་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཨེ་འདྲས་སྒོམ་བསྡད་པ་ཡིན་ན་སེམས་འདི་ཕྱི་རོལ་ལ་ཕྱིན་པ་ཡིན་ན་ཨ་ད་སེམས་འདི་ཕྱི་རོལ་ལ་ཕྱིན་སོང་བསམ་བློ་བཏང་། རེད་བ། འདི་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཡང་འདྲ་ཅིག་སྡུག་རུས་བརྒྱབ་བསྡད་པ་ཡིན་ན་བྱིང་བ་སླེབས་ཀྱི་རེད། བྱིང་བ། བྱིང་བ་ལབ་ཡས་དེ་ཨ་ནི་ང་ཚོ་གཉིད་འདྲ་བོ་འདྲ་བོ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཡལ་འགྲོ་གི་རེད། ག་ལེ་ག་ལེ་སེམས་ཡེངས་ནས། པ་གསལ་ལ་མ་གསལ་ལ་ཆགས་ཡ། ང་ཚོ་སྤྲིན་པ་འདི་འདྲའི་ད་བསྡད་ད་མི་འདུག་མ་གཏོགས་ལྡི་ལི་དང་བལ་ཡུལ་དེ་ཚོ་ལ་ད་ལྡི་ལི་ལ་མང་ཤོས་ལྡི་ལི་ལ་ཡོད་རེད་ད། རེད་བ། ཨ་ནི་དབྱར་ཁ་ཞུ་བ་རེད། དགུན་ཁ་ཞུ་བ་རེད། སྤྲིན་པ་འདི་འདྲ་བྱས་གཅིག་གཅིག་མོ་ཊ་ཡང་མ་མཐོང་པ་བྱས་མི་ཡང་མཐོང་གི་མི་འདུག་ཨ་མོ་ཊ་དགའ་སྡུག་མང་པོ་ཅིག་རྒྱག་གི་འདུག་འོ་དེ་ནང་བཞིན་ང་རང་ཚོ་ཅིག་གཞུག་གུ་སྒྲིམ་ཆེ་དྲགས་པ་ཡིན་པ་ཡིན་ན། ལས་དང་པོ་ལ་སྒྲིམ་ཆེ་དྲགས་པ་ཡིན་ན་ཨ་ནི་གཉིད་སླེབས་ཀྱི་རེད། གཉིད། འདི་ལ་བྱིང་བ་ཟེར་གྱི་རེད། བྱིང་བ། མཁྱེན་སོང་ངས། འོ་འདི་འདྲ་དེ། དམིགས་པ་དེ་ཉིད་ལ་འཇོག་པ་སྟེ། གོས་ལྟ་བུའི་གཞི་ལ་ལྷན་པ་བརྒྱབ་པ་ལྟ་བུ་འདི་རེད་འདུག་ཨ། གོས་སོ་སོ་གི་དུག་ལོག་འདི་ཨི་ཁུང་བུད་བསྡད་ཡོད་ན་འདི་ལ་ཡང་བསྐྱར་ལྷན་པ་རྒྱག་ཡ་ཅིག་མེད། འོ་འདི་ལ་ལྷན་པ་བརྒྱབ་པ་ལྟ་བུ་རེད་འདུག་བ། ཨ་ནི་རྒྱུན་མཐུད་པའི་གཞི་དེ་ཡི་སྟེང་ན་དམིགས་པ་ལས་གཡེང་བ་འཕྲལ་དུ་ཤེས་ནས་རེད་བ། སོ་སོ་གི་རྒྱུན་མཐུད་ས་དེ་གི་ད་སེམས་དེ་རྒྱུན་མཐུད་ནས་གནས་ས་གི་ད་སྐུ་བརྙན་སངས་རྒྱས་བཅོམ་ལྡན་སྐུ་བརྙན་གྱི་སྟེང་དུ་ཨ་ནི་དམིགས་པ་ལས་གཡེང་བ་འཕྲལ་དུ་ཤེས་ནས་རེད་བ། འོ་ད་ངས་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་དེ་ཕར་དྲན་པ་བྱས་ནས་གཞན་དག་ལ་སླེབས་ཀྱི་འདུག་ཟེར་ནས་དེ་ཧ་གོ་བ་བྱས་ནས་ཨ་ནི། སོ་སོ་ཡིན་ཡང་གང་སྒོམ་ས་ཀྱི་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་དེ་ལ་ཡང་བསྐྱར་བསམ་བློ་བཏང་པ་ཡིན་ཙང་འདི་ལ་ལྷན་དུ་འཇོག་པ་གསུངས་རེད། ད་འདི་གསུམ་པ་འདི་དང་པོ་དང་གཉིས་པ་ལ་བལྟས་ནས་ཏོག་ཙམ་རྒྱུན་རིང་པོ་ཆགས་ཡོད་རེད། རྒྱུན་རིང་པོ་ཏོག་ཙམ་ཕྱིན་ཡོད་རེད། སེམས་འཇོག་པ་འདི་སྐར་ཆ་གཅིག་བསམ་བློ་བཏང་སེ་ཀེན་གཅིག་ཨ་ནི་སེམས་འཇོག་རྒྱུན་དུ་འཇོག་པ་འདི་སྐར་ཆ་གཅིག་དང་ཕྱེད་ཀ་ལྷན་དུ་འཇོག་པ་འདི་སྐར་ཆ་གཉིས། སེ་ཀེན་གཉིས་ཆགས་པ་ཡིན་པ་ཡིན་ན་ད་ལྷན་དུ་འཇོག་པ་སླེབས་ཡོད་རེད། མཁྱེན་སོང་ཡ་ད། འོ་དེ་འདྲས་ཅིག་རེད། འོ་དེ་ཡིན་ཙང་ང་རང་ཚོ་ད་སེམས་གནས་པའི་ཐབས་དུ་བསམ་གཏན་དེ་གལ་ཆེན་པོ་ཞུ་བ་ཡིན་ད། སེམས་གནས་པའི་ཐབས་དགུ་དེ་འོ་དེ་འདྲས་ཆེད་དུ་དེ་རིང་ང་ཚོ་སེམས་གནས་པའི་ཐབས་དགུ་གི་ནང་ནས་གསུམ་དེ་ཞུས་པ་རེད། ཨ་ནི་སྟོབས་དྲུག་གི་ནང་ནས་སྟོབས་གསུམ་ཞུས་པ་རེད། ཡིད་བྱེད་བཞི་གི་ནང་ནས་ད་ཡིད་བྱེད་གཉིས། ད་རེ་རེ་བྱས་པ་ཡིན་ན་གསུམ་རེད། བསྡུས་པ་ཡིན་པ་ཡིན་ན་བསྒྲིམས་ཏེ་འཇུག་པའི་ཡིད་བྱེད། དང་པོ་དང་གཉིས་པ་གཉིས་ཀ་ལ་བསྒྲིམས་ཏེ་འཇུག་པའི་ཡིད་བྱེད་རེད། གསུམ་པ་དེ་ལ་ཆད་ཅིང་འཇུག་པའི་ད་ལྷན་དུ་འཇོག་པ་དེ་ལ་ཆད་ཅིང་འཇུག་པའི་ཡིད་བྱེད་ཟེར་ནས་འོ་དེ་འདྲའི་གསུམ་ལས་རེ་རེད། འོ་དེ་འདྲའི་ཅིག་རྣམ་པ་ཚོ་དགོངས་པ་ཅིག་བཞེས་ན། དེ་རིང་བགྲོ་གླེང་ཞུ་ཡས་དེ་འདི་འདྲས་ཡིན། ད་ང་ཚོ་འདི་ནང་བཞིན་ང་རང་ཚོ་ད་སེམས་འཇོག་པ་རྒྱུན་དུ་འཇོག་པ་ལྷན་དུ་འཇོག་པ་དེ་ལ་ང་ཚོ་སྒོམ་ཅིག་རྒྱག་གི་ཡིན་ད། ཨ་ནི་ལྷག་མ་དེ་རྗེས་ལ་ཞུ་ཆོག།